ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གཟིགས་གནང་ག་ཕེབས་པ་ཚང་མ་ལ་བྱོན་པ་ལེགས། ཚང་མ་བདེ་བོ་ཡིན་ཤག་རེད། ད་དེ་ང་ཚོ་གནམ་ཐང་འགྲམ་ལ་རུམ་ཅིག་ཡོད། ད་འོ་འདི་འགྲམ་དེ་ར་Mall of Asia དང་འོ་འདི་འགྲོ་ཡིན་པ། Look who is here. ཨ་མ་ཨ་མ། ཨ་མ། Okay. ཨ་ནི་རུམ་གཞན་པ་ནང་སུ་དང་སྟོན་ངེས། So ང་ཚོ་ཨེར་པོར་འགྲམ་ལ་རུམ་གཅིག་ཏུ་ཡོང་དང་སུ་ནང་རུམ་དེ་ཁེའུ་རུ་འདུག་ཨ་མ་ཤོ་མི་ནང་རུམ་ནང་འཛུལ་ཞིག་ས། ཁོང་གཉིས་སླེབས་རེད། ད་ང་ཚོ་Mall of Asia འགྲོ་ངས་སྟོན་གི་སྟོན་གི་ཆི་གོ། ཁོང་གཉིས་ད་ལྟ་གྲ་སྒྲིག་རུ་བྱེད་ཅིང་ང་ནི་གྲ་སྒྲིག་ཚང་མ་ཚར་སྟ། ད་ང་ཚོ་ཊེག་སི་སྒུག་བསྡད། ཊེག་སི་ཊེག་སི། བོས་བོས། སུ་རེད། ཁོང་གཉིས་བོས་སུ་རེད། ཁྱོད་ཚོས་གེས་བྱེད་རོགས་བྱེད། མེན་བོས། ད་ལས་ད་ང་ཚོ་མོ་ཊ། ང་ཚོ་མོ་ཊ་གསར་གསར་རག་སོང་། སི་ཊར་བག་སི་ལེན་པ་དང་པོ། ད་ང་ཚོ་མི་ཚང་མ་ཡོད་ཧོ་སི་འགྲོ་ན་ལ་མི་ཚང་མ་ཨ་མ་ང་ཚོ་བོས་འགྲམ་འགྲོ་རྒྱུ་ཡོད་ས། འོན་ཏེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གཟིགས་གནང་ག་ཕེབས་པ་ཚང་མ་ལ་བྱོན་པ་ལེགས། ཚང་མ་བདེ་བོ་ཡིན་ཤག་རེད། ད་དེ་རིང་ང་ཚོ་ཨ་མ་ག་ར་ཉི་མ་ཡོད། ང་ཚོ་ད་ལྟ་གནམ་ཐང་ལ་འགྲོ་དེ་ཡ། ཨ་མ་ང་ཚོ་མོ་ཊ་གཞན་པ་ནང་སླེབས་དགོས་རེད་ཡ། ཅ་ལག་ཡོད་མང་པོ་བྱུང་དེ་ང་མོ་ཊ་ཆུང་བ་ཞིག་ནང་བརྙན་ཐོན་པ། འོ་འདི་གི་ད་དེ་རིང་ང་ཚོ་ཕེ་མི་ལི་ད་ཤོར་ཊི་ཝེ་ཀེ་ཤན་ལབ་རེད་འདུག་ཏྲབ་ཏྲ་ཞིག་འགྲོ་རེད་ཡ། ངས་སྟོན་འོ་ཁྱེད་ཚོ་ཚང་མ་ས་ཆ་ག་པར་འགྲོ་ཡིན་གེས་བྱེད་རོགས་བྱ། ས་ཆ་འདི་ད་ད་ལྟ་ག་འདྲ་རོ་ཡིན་ན་ཧ་མ་སོང་། ད་ལྟ་ད་ང་ཚོ་ས་མར་འགྲོ་ཉི་མ་ཚ་བོ་དང་། ཨ་ནི་འོ་འདི་གི་ཡིན་ནས་ང་ཚོ་ད་མི་ཚང་མ་གུང་སེང་ད་ག་རང་དུས་ཚོད་ར་ར་ནི་ཨོབ་ཤན་འགྲོ་མི་འདུག་འགྲོ་ཡ་ཆའོ་ཡ་འུ་ཚོ་ཡན། ཨ་ནི་ངེད་ཀྱི་ཨའུཊ་ཕིཊ་གོས་ཐུང་དཀར་པོ་ཅིག་གྱོན་པ། སྒང་ལ་མ་རུན་ཅིག་གྱོན། And this is my new Trader Joe bag. སྙིང་རྗེ་མོ་ཡོད་དེ་ཡ་དེ། བདེ་བོ་ཡོད་དེ་ཡ། ང་ལ་སྙིང་རྗེ་མོ་ད། འོ་འདི་གི་ད་ལྟ་Terminal1་ཨེར་པོར་ལ་ཨ་མ་ཉི་མ་ཡོད། ང་ནི་སླེབས་རོགས་འདུག་ཡ་ད་ལྟ། ནི་ང་ཚོ་ཞི་ཨུ་བར་ཌ་རའི་ཝར། ཁོའི་ཊོལ་སི་ཀིབ་བྱེད་འགྲོ། ད་ང་ཚོ་ཨེར་པོར་སླེབས་ཚར་སོང་ཡ། ཨ་མ་ང་ཚོ་རྗེས་ནས་ཐོན་ད་ངས་སླེབས་ཤིག་ང་ཚོ་ཊོལ་སི་ཀིབ་བྱེད་འགྲོ་ར། འོ་འདི་གི། ད་ང་ཚོ་ཅེག་ཨིན་མགྱོགས་མགྱོགས་བྱས་པ། ཆུ་ཚོད་ཡར་སེམས་ཚར་ཤིག་ང་ཚོ་ཡན་ལ་10་འགྲོ་བྱས། ཆུ་ཚོད་གཉིས་ཚར་ལ་ཤིག་ང་ཚོ་ཅེག་ཨིན་ཚར་ཚར་ར་རྒྱ་དེ་ཡ་སྙིང་རྗེ་ག་ར་སི་ཀུ་རི་ཊི་གར་དེ་ཡ་ང་ཚོ་མིང་མགྱོགས་པོ་རུ་ལོ་ར་མགྱོགས་པོ་ལ་སོང་ཡ། ད་འགྲོ་ང་ཚོ་ཅེག་ཨིན་བྱེད་ཕ་ལ། ཨོན་ལའིན་ཅེག་ཨིན་བྱེད་ཡ། ད་ང་ཚོ་ཅེག་ཨིན་ཚར་ཚང་མ་བྱེད་ཚར་ས། ད་སི་ཀུ་རི་ཊི་ཅེག་བྱེད་ག་འགྲོ་ཡིན་པ། ཨ་མ་ཨ་རི་ཨུ་རི་ཚ་ལ་དཀོན་མཆོག་གསུམ་ནས་འདྲེ་ད། གཞིས་ཆགས་མི་ཊི་པི་ཀལ་གཞིས་ཆགས་མི་ཡིན་འགྲོ། ཨ་རི་ཨུ་རི་དོ་ཨ་ནི་ཅ་ལག་ནི་ཡོད་ར་ཨ། ཧ་ལམ་ཟླ་བ་གཅིག་འགྲོ་ཡིན་པ་ཅ་ལག་འགྲོ་གི་ར། ཅེ་ཀ་ལི་ཞུ་ཅི་ཏི་ཡ། ད་ང་ཚོ་བོར་ཌིང་དེ་ལའིན་ནས་འགྲོ་ད་བ་ཡ། ད་ང་ཚོ་ཇ་ཞིག་འཐུང་འགྲོ་ཡིན་པ་ནང་ལོགས་ལ། Are you guys excited? ང་ཚོ་གོ་འདྲེ་ཡིན་ཨ་ནི་ཇན་ལི་ར་སྟོན་གོ་ལོ། བོར་ཌིང་མ་བྱེད་ར་ཚང་མ་ཨེ་འདྲ་སྟེར་དེ་ཤི་ད། བོར་ཌིང་ཨེ་འདྲ་ལའིན་འདི་ཤི། ཨ་མའི་སམ་བར་ལོས་མི་འདུག་ལེ་ཨེ་འདྲ་གཏོང་གི་སམ་བར། ཨ་མ་ཡ་ཡུ་ཊུབ་ཅིག་ཉན་དེ་ཤི་ར། ཨེ་འདྲ་ར་གཏོང་ལེ་ཤི་ར་ཡ། ཡ་ཕོན་འགྲུ་ཡི་ལ་སྐད་འོར་རྒྱ་དེ་ཤ། ཨོན་ཤི་ར། ཕོན་དེ་དེ་གི་ར་འགྲོ་གི་མ་སེ། ད་ག་ཚོད་ཨ་མའི་ཇོག་ཚང་མ་ལང་གི་དེ་ཤི་རྒྱ་ཉམས་ཤི། ཚེ་ལ་ག་ཚོད། ཡ་ཡ། ཕེབས་ཤོག་བྱང་ཐང་དེ་ལ་ཕེབས་ཤོག་ང་ཚོ་ཤི་ནས་བོར་ཌིང་བྱེད་ཡ། ཨ་མ་ཁ་འདི་རང་ཚོ་གནམ་གྲུ། ད་ང་ཚོ་གནམ་གྲུ་ནང་ཞོན་ཚར་ཡིན་པ། ཆུ་ཚོད་10་དང་ཕྱེད་ཀ་ལ་ཡ་གནམ་གྲུ་ཕེབས་ཡ། 10་དང་28་སུམ་ཚར་ཤི། ད་གནམ་གྲུ་ནང་ཅ་ལག་འདི་ཁྱེར་འགྲོ་འདུག་ཨ་ཅ་ལག་ཟ། Please prepare for arrival. Thank you. ང་ཚོ་ལེན་ཌི་བྱེད་རོགས་དོ་ད་སྐར་མ་ ཚང་མ་ཚོར་ད། ད་མ་ད། ང་ཚོ་ལེན་ཚར་སོང་། ཨ་མ། ཀེ་ལ་ས་ཧུ་མི་ཌི་ཊི་ཡོད་འདུག་ད་ཞ་ཚན་འགྲོ་ཡོད་ཇེ་ལི་འགྲོ་རེད། ཨོ་ཀེ། མོ་ཏི་རོ་ལེ་ཨ་ཅི་ཀེ་ག་ཚ་མ། ལེས་ད་ང་ཚོ་ཏྲི་ཝན་ཏམ་པུ་རམ་ད་དེ་ནི། ཅ་ལག་གང་སྐྱིད་པ། ང་ཚོ་སླེབས་ཚར་སོང་། ང་ཚོ་ཤར་པིན་བི་ཏིར། འདི་ལ་ངས་སྟོན་དགོས་ལ་རུམ་ག་འདྲ་དང་། ང་ཚོ་ཡ་རུམ་སླེབས་ཚར་སོང་ར། དེ་ངས་རུམ་ཊུར་ཞུ་ལ་ཁྱེད་ཚོ་ལ། ཕྱི་ལོགས་ནས་བྱུང་དུས་སྐོར། ད་ང་ཚོ་ཡ་ཨེར་བི་ཨེན་བི་འདི་ལ་རེད་ཡ། གྷ་རའུན་ཌི་ཕ་ལོར་འདི་ང་ཚོ་ཡ་རུམ་གསུམ་ཡོད་རེད་ཡ། དེ། ཀོ་ཡི་དཔེ་ར། རེད་ཤི་དེ་རྩེད་མོ་རྩེ་ར་མང་པོ་ཞིག་འདུག་ཡ། རུམ་གསུམ་ཡོད་རེད་ཡ། This is the first room. ཀེ་ལི་རུམ་འདི། ཁྲུས་ཁང་འདྲ་ཞིག་འདུག་ཨོ། དེ་རུམ་གཅིག་ཡ། ཕྱི་མི་དེ་བ་ལི་དེ། ཨ་ནི། ཊི་ཝི་འདུག་ཡ་དེ་ལ། དེ་རུམ་གཉིས་པ་རེད། འདི་ཁྲུས་ཁང་དང་། ཨ་ནི། དེ་རུམ་གསུམ་པ་ང་ཚོ་ད་ནང་ལས་ཀ་ལས་ཡོད་ག་སྐད། དེ་ད། ཨ་ནི། ཝེ་དེ་སྐོ། ཡ་ཨོ་ཁེ། ཨ་ནི། དེ་ལ་ཐབ་ཚང་རུ་ཆུང་ཆུང་ཞིག་འདུག་ཡ། ཁོ་ཚོ། ཨ་ཡང་སྦྱར་ཞིག་ལ། ཤོ། ཏུ་ད། ཨོ་ནའིས། ཧ་ཡང་ཚང་ཅར་ཆུ་ཤ་གོ་དང་ལོ། འདི་ཚང་མ་འདུག་ར་དེ་ལ། འདི་ལ་རྩེད་མོ་རྩེ། བོར་ཌི་གེམ་འགྲོ་ཡ། ཨུ་ནོ། ཀེ་ཨུ་ནོ་རྩེ་ན་གྲོགས་ཆེན་པོ་རེད་ད། ཨ་མ་རུམ་ཡག་པོ་འདུག་ཕྱི་མི། ནང་དུ་སོ། ཨོ་དེ་འཁྱག་སྒམ་ཅིག་འདུག་ཡ། ད་ང་ཚོ་དགོང་པ་ཁ་ལག་ཟ་ནས་ད་ཅི་ང་ཚོ་འོད་ཐང་ཆེ་ནང་རྩེད་མོ་རྩེ་བཞིན་ཡིན་པ། ད་ཁ་ལག་ཟ་ནས་འདུག་ཚང་མ་ལ་ཞོགས་པ་བདེ་ལེགས། ས་དེ་ཞོགས་པ་ཞོགས་ང་ཚོ་ཝོག་འགྲོ་ཡིན་པ། གནམ་གཤིས་ཞོགས་པ་དེ་གནམ་གཤིས་ཡག་པོ་རེད། ད་ང་ཚོ་གོ་འགྲོ་དང་ཧ་ཡོང་ས་ཆུ་ཟིག་གོ་ས་འོར་ག་ལ་ཀི་ལིཕ་ད་ཡོད་ཐག་རིང་པོ་ཞིག་གོམ་པ་གང་འགྲོ་འདྲ། ཨ་མ་ཡོད་ཤར་ད། ནའིས་ཏྲ། ང་ཚོའི་རུམ་ཁ་རེད་ཟེར། ནང་ཡག་པོ་ད། ས་ཆ་བི་གཙང་མ་གཙང་མ་ཞིག་ཡ། དུས་དང་ཆ་སི་གནམ་གཤིས་ཡུལ་ཡག་པོ་ད་ད། འོན་ཀྱང་སྔ་བོ་འགྲོ་འདི་ལ་ད་སང་ཉིན་ང་ཚོ་སྔ་བོ་ནས་ལངས་འགྲོ་ལ། ཡ། འོན་ཏེ་གི། དར་རྒྱུ་དེ་ནི་མི་མང་པོ་འདི་ལ་ཨ་ཆི། མ་ལེ། འོན་ཏེ་གི། ད་ང་ཚོ་དེ་སི་རྒྱུག་ཤ་ལས་དགོས་ཟེར་གོམ་པ་དེ་སི་རྒྱུག་ཤ་ལས་ཡིན། ངེད་ཀྱི་ཝོག་བ་ཌི། ཤོ་དེ་ནས་ལམ་ཁ་ཡོད་ཀ་ཧྥེ་མང་པོ་འདུག་གས། ཝའོ་ང་ཚོ་སླེབས་སོང་། ཨོ་དེ་པར་ཀིང་རེད། སླེབས་སོང་ང་ཚོ། ཝའོ། སོ། Oh my gosh. འདི་གི་མྱོང་། སྐད་འོར་གི་མྱོང་། ཐང་མཚོ་འགྲམ་འགྲོ་དེ། ཨ་མ་གི་མྱོང་ཧ་ལ། དེ་བོད་ས་ཧང་ཞུ་ཟེར་དེ་ད་ཐབས་ཤོར་རོ་ཞིག་ད་ཐང་མཚོ་འགྲམ་འགྲོ། ཁྱེད་ནི་འོ་འགྲོ་བ་ཞིག་ན་ཞི་ཡ་ལ། Oh my God. ཨ་མ་ཀྱེ་ཞོགས་པ་ཞོགས་པ་ཝོག་ལེན་པ་ཡོད། གྲོགས་ཆེན་པོ་དེ་ལ་ཧོ་ཡ་ཀིམ་ཉག་ཁྲེ་ཞོགས་པ་ཞོགས་ཡོད་ལེ་ལེགས་སིང་ཟེར་ང་ཚོ་དེ་ཕྱི་དྲགས་ཤི་ཡ་ཨ་ཅན་དེ་ལས་ང་ལེའོ་ཤི། མི་ནི་མོང་ཅི། རེ་ཀིམ་ཉག་ཅི། ཚར་སོང་། ལོ་འགྲོ་དུས་བདུན་དང་སྐར་མ་40་སྐྱེས་ཟིན་ཞིག་ག་འདྲ་བྱུང་སོང་། ང་ད་ལྟ་དངོས་གནས་འདུག་དངོས་གནས་ཡོད་ཐོན་སྐད་རྐང་རྗེན་མ་འོར་ལོ་འགྲོ་དུས་ཡ། བྱེ་མ་ཡང་རྩེད་མོ་རྩེ་ཡོད་ཕྱིན་པ་ཡོད་ཧྲ་ཆེན་པོ་བྱུང་སོང་། སག་སེས། ཝོག་ཡོད་ཡག་པོ་བྱུང་སོང་། ད་ཕ་རང་ཚོ་ལོ་འགྲོ་དུས་ཡ། ད་རང་རེད། ད་རིང་ཉི་མ་ཁ་ཁ་ཞིག་སྟོན་གྱི་ཞུ། ད་ལྟ་སྐད་ལ་དམའ་བོ་འདུག་ཨ་མ་དེ་ཤིང་ཏོག་ཡག་རེད་ད། ཤིང་ཏོག་ཡག་གང་གོ་ཤིང་ཏོག་གོ། ང་ཚོ་སྒོ་ང་དང་བྷི་རེཌ་ཡིན་པ། ད་ཚུར་ལས་ང་ཚོ་ལུ་སྤྲད་པ། ཐ་མ་ནི་ཇ་ཅིག་བཟོས། ཨ་ནི་བྷི་རེཌ་ཨོམ་ལེཊ་འདྲ་ཅིག་བཟོས་དང་ང་ཚོ་ལྟོགས་ཚོད་འདྲ་ཅིག་ཟ། ཨ་ནི་དེ་མ་འཁྱམ་འགྲོ་ཡིན་པ། ཨ་ནི་དགོང་དག་སྐོར་ཚུར་ལོག་ལེན་ཡ། བྱས་པ་ཡང་ཞོགས་པ་ཞོགས་པ་ཕྱི་ལོགས་འགྲོ་ཏིས་ཅན་གྲ་སྒྲིག་བྱས་རུ་ཅ་སོང་ལ་ཏིས་ཅིག་ཟ། ཨ་གྲ་སྒྲིག་ཏོག་ཙམ་ཨ་ནི་འགྲོ་ཡིན་པ། ད་གོ་ལེ་ནས་འགྲོ་ཡི་ད་རིང་དགོང་དག་ང་ཚོ་བོཊ་འགྲོ་ཅིག་བཏང་ག་འགྲོ་ཡ་ཅིག་བྱས་ན། དང་པོ་སྦག་སྦག་ཤི་ཡ་འོ་ང་ཚོ་ཡ། ད་རང་རེད། ད་ང་ཚོ་གྲ་སྒྲིག་བྱེད་ས་ཡིན་པ། ད་ཅི་ནི་ཆར་པ་ཡོད་རྒྱ་ས་ཕྱི་ལོགས་ལ་འོ་འདི་ག་ད་ང་ཚང་མ་གྲ་སྒྲིག་བྱེད། ད་ང་ཚོ་འདི་སྦག་སྦག་ཞིག་གཡར་ར་འདྲ་སོང་། སྦག་སྦག་གཡར་ས་འགྲམ་དེ་རང་འདུག་ཡ། དེ་ནས་རྒྱ་དེ་སླེབས་འདུག་འོ་འདི་འོ་འདི་འོ་འདི་སྒོར་གཞས་ཤིག་ལྟ་འདུག་ཡ། ཨ་ནི་ད་ང་ཚོ་ནོརཐ་ཀི་ལིབ་དེ་ནས་འཁྱམ་ནི་ཀེ་ཧྥེ་རུ་འགྲོ་ད་ག་སིམ་སིམ་ལྡན་པ་ལྷོད་ལྷོད་ཞིག་བྱེད་རོགས་བྱེད་ར་སོང་ད་བར་ད་ལ་ཡ། ད་སྦག་སྦག་བརླག་ཚར་འདུག་འགྲོ་དེ། ད་འགྲོ་ང་ཚོ་ཨ་ཁ་ད་ཚང་མ་ཧེལ་མེཊ་སྤྲད་དེ་ལེར། ཁོ་ད་མ། ཨོ་སྐད་སྐད་ནང་ནི་ནང་ལི་ཡ་རོ་འདུག་ད། ཕའི་ནལ་ལི་ད་ནོརཐ་ཀི་ལིབ་འགྲོ་ཡིན། ད་ཅི་ཕ་ལ་ག་རེ་ང་ཚོ་འདི་འགྲོ་ཡིན་པ། སྦག་སྦག་གཞན་པ་ཅིག་གཡར་བ་འགྲོ་ཡིན་པ། ཨ་མ་གུ་གལ་མེབ་གོབ་ཏོ་ཡོ་ཡ་སྐོར་རྒྱ་མ་སྐོར་རྒྱ་ཡོད་ལྷག་སྐད། དེ་ནོརཐ་ཀི་ལིབ་རང་ཅག་ལི། ག་འདྲ་དང་བིཆ། ཡག་པོ་དང་བིཆ། ཁྱོད་ཚོ་དེ་བོད་ཟ་ས་ཞིག་ཡོད་ཡ། བོད་ཧ་ལ་སོང་པ། ཉི་མ་འོད་ཚོགས་ཀྱི། ཕྱི་ལོགས་མི་ནི་རྒྱར་སེ། འགྲམ་རང་དུ་རེད། ཝར་ཀ་ལ་ཀི་ལིབ་ནི། ཝའོ། ཨིན་ཇི་མིན་ཇི། ཨ་མ་ཞིག་པ་ནས་བུ་ཅུས་ཏེ། ཞིམ་པོ་འདུག་ཤ་པ་ལེ། ཤ་པ་ཏ། སྐྱེ་བ་དང་ཟེ་འདྲེ། ཇོ་གི་ཆོ་ཡ་ཁ་ལག་ལྔ་ར། ཁ་ལག་ཐོ་རྒྱབ་འདུག་མི་གི་ཁ་ལག་ཤ་པ་ལེ་སྤྲད་ས། ཨ་ནི་ག་སྤྲད་སོ་གཞན་པ། ཤ་པ་ཏ། ཨོ་ཅི་ཀིན་ཤ་པ་ཏ་དང་འབྲས་སྤྲད་ཁྱི་མིག་ཅིག་སྤྲད་ས། པ་སི་ཏ་ལྔ་རྒྱུ་དང་ཡང་རྒྱུ་གཞན་པ་ག་ར་མོག་མོག་ལྔ་རྒྱུ་པུ་ར་ཡ་མི་འདུག་ད་དེ། བྷི་རེག་ལེན་བསྡད་ཡོད་ང་ཚོ་ཅོག་རེད། དེ་བིཆ་འགྲམ་དེ་རང་འདུག་བོད་ཟ་ཁང་ཡིན་ཁ་བོད་ཟ་ཁང་ནི་ས་མར་བདག་དེ་བོད་ཟ་ཁང་ཡིན་ས་མར་དེ་འདུག་གང་ཡིན་ན་འབྲུག་པ་རོ་ཡིན་ན་ལ་དྭགས་ཡིན་ན་ཅིག་རེད་ཤག་ལགས་སོ་ཤ་པ་ལེ་རང་ཅག་རང་ཅག་ང་ཡར་ཞིག་འདུག་ད། ཨ་མ་ཤ་པ་ལེ་སྟེར་གི་ར་ད། ད་ཤི་ནི་ལེས་ད་ཨ་མ་ད་མོག་མོག་ད་ད། ཨ་མ་མགྱོགས་མགྱོགས་སྤྲད་ན་འགྲིག་གོ་ར་ཌེ་ཀོ་རེ་ཤན་བྱུང་མ་ར། ཁ་ལག་ཟ་ཟ་ཡིན་འདུག་དེ་མ་ཁ་ལག་དེ་ད་ཅི་ནས་ར་དེ་ལ་ཁར་དེ། Oh my god ཡི་ཤེ་ཁ་ལག་ཨོ་ཌར་པུ་ར་མ་ཁྲིད་ཨིན་དེ་ཤི་ནི། ཏང་སུ་ད་ཌའི་རེག་ནོརཐ་ཀི་ལིབ་འགྲོ་ཡིན་པ་འདི་ཝར་ཀ་ལ་བིཆ་རེད་ད། འོ་དེ། ཕོ་ཊོ་སེ་ཤན། མི་ཞིམ་ད་བིའུ། ཨོཕ་སི་ཛན་མོཕ་སི་ཛན་འགྲོ་མང་མི་འདུག་ད་མི་འོ་སུ་འདུག་ད་ད། འོ་དེ། ཏང་སུ་ནོརཐ་ཀི་ལིབ་འགྲོ་ཡིན་པ། ད་ངས་བི་ཌིའོ་ཚང་མ་ག་འདྲ་འདྲ་ཆོས་ན་ཧ་མ་སོང་ང་ནི་ཡོད་དྲན་པ་ཡི་རྗེས་ཀྱི་ཀྱི་མ་ཀྱི་མ་བི་ཌིའོ་རྒྱག་ཅིག་ད། ཅོ་རེད། ཚོ་ཆུ་ཚོད་6་དང་ཆགས་ད་ཅི་ཟ་ཁང་འདི་དི་མ་ཁ་རབ་གཅིག་བཀག་སུ་གཅིག་བཀག་སུ། Oh my gosh. ལེས་ད་ང་ཚོ་ཀ་པིལ་བིཆ་རེད་ཧ་ར་ཅིག་ལེས། འོ་ཡ་ཝར་ཀ་ལ་གང་གི་གོ་འགྲོ་ཧ་བར་ཁུང་བུ་ཟི་ས་ཅང་མ་ཕྱིན་ན། ད་ད་ཡ། ཁོ་ག་སྦག་སྦག་དང་འགྲུལ་དུས་ཡ་ཆང་ཨེ་འདྲ་རྒྱལ་ཏོ་ད། ཨ་ཡོ་ཇོ་རེད། ད་དེ་ལ་ཡ་ཡན་ད་ཡ་འདི་ནང་ཡ་ཡིབ་ཀ་ལེར་ད་ར་ཆང་གི་མ་ཇོ་མོ་ཆང་བཏུང་བཞིན་བསྡད་པ། We have players review for pot. Original decision is not out. I've checked the feed. It's a fair delivery. Can we start with front on, please? ཨ་མ་གི་ཆའོ་དེ་ཆ་ཕྲན་བུ་ཞིག་རག་སོང་ཡ། ཆ་དང་ཕ་རའི་ཞིག་སེམས་པ། ཆི་མི་ཧེལ་མེཊ་ག་ལ་ཏུ་ད། Finally ནང། འོད་སྐྱོད་ཀྱི་དགོང་དག་པགས་པ་ཧྲ་སྟངས་འགྲོ་ནས་འོད་སྐྱོད་ཟེར་ད། Oh my god. ང་ཚོ་གེ་ཊི་ཀི་པར་མོ་རེད། ང་ཚོའི་ཌ་རའི་ཝར་ཅིག་ཚ་སྟངས་སོ། ག་འདྲ་ནང་འབྱོར་སོང་ཚ་རིང་། Oh my god. ལམ་ཁ་ལ་ཆར་པ་ཆེན་པོ་ཞིག་བརྒྱབ་སོང་། དེ་རིང་ང་ཚོ་པི་ལན་ཡག་པོ་ཞིག་བྱས་མར་གང་གི་འདི་གོ་ཟ་ཁང་དེ་ཏུ་ལུམ་འགྲོ་ཞིག་ཁྱེད་ཚོ་ཡ་ཉོ་ པ་འདི་སྐྱིའུ་བྱུང་སྐྱིའུ་བྱུང་ད་སེང་ཡག་པོ་ཕྱིན་པི་ལན་ཕྱིན་འགྲོ་ལ། སྐྱིའུ་བྱུང་ཟེར་བྱུང་ཚང་མ་བྱུང་ང་ད་བྱུང་སོང་། It would have been better. པི་ལན་ཡག་པོ་ཡོད་ནི་མེད་ནི་འདྲ་ཡོད་མ་རེད། སྤོན་ཊེ་ནི་ཡས་ག་རེ་ཆགས་སོང་། དེ་མ་རེད་སྟེ་ར་ཉེ་ཉེ་ཐོང་ད་དེ།